ཕོ་བའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་འཇུ་ལེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་རིང་ཞུ་ཡ་དེའི་གཙོ་བོ་དེ་ག་རེ་ཆགས་འདུག་ཟེར་ན། ང་རང་ཚོ་སློབ་གྲྭ་ཆེ་བའི་སྡེ་ཚན་ནས་སུ་ཇཱ་བོད་ཁྱིམ་གྱི་སློབ་གྲྭ་ཆེ་བའི་སྡེ་ཚན་ནས་ནི་རྒན་ལགས་གཉིས་ས་ཆ་གཞན་པ་ལ་དུ་སུ་གནས་སྤོས་ཞུས་པ་རེད། གནས་སྤོས་ཞུས་པ་སོང་ཙང་སློབ་གྲྭ་རྒན་པའི་གི་བོད་ཡིག་སྡེ་ཚན་ངོས་ནས་ཕེབས་སྐྱེལ་ཐུགས་སྤྲོ་ཞིག་ཏུ་པིར་ཁང་ལ་ཡང་དུ་གོ་སྒྲིག་ཞུས་ཤག་དེ་ལ་ང་རང་ཡང་དུ་སུ་བཅར་ཡ་རག་སོང་། འདི་སྐབས་ལ་ཡང་ངེད་ཀྱི་རྒན་ལགས་ད་གནས་སྤོས་ཞུ་མཁན་སུ་ཡིན་མེད། འོ་འདི་གི་ཐོག་ལ་ཡང་ངེད་ཀྱི་བརྙན་ཐུང་ཐུང་ཐུང་ཞིག་ཏུ་ལེན་བཞག་ཡོད། འདི་རྣམ་པ་ཚོ་ལ་ཡང་དུ་སྤྱན་འབུལ་ཞུ་ཡ་ཡིན། རྒན་ལགས་དེ་སུ་རེད་དོ། རྒན་ལགས་དེ་གི་ཕྱག་ལས་ཀྱི་ངོ་བོ་དེ་ག་རེ་ཡིན་མིན་དེ་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་བརྙན་ཐུང་ཞིག་བཟོས་བཞག་ཡོད། རྣམ་པ་ཚོས་གསན་གཟིགས་ཡག་པོ་གནང་རོགས་གནང་དུ་ཞུ་ཡ་ཡིན། ལགས་སེ། རྣམ་པ་གཉིས་ད་ང་ཚོ་སློབ་གྲྭ་ནས་འདུག་ཟེར་བྱས་ནས་ད་ཕྱི་ལོགས་ལ་ཡ་འདུག་སེ་ཕེབས་འགྲོ་གི་རེད། བྱས་ཙང་ད་ཁ་སང་འདི་པ་ར་ཅིག་ལ་རྒན་ལགས་མགྱོགས་པོ་ཕེབས་འགྲོ་གི་རེད་བསམ་ཏེ་ཞིག་དེ་དངངས་སྐྲག་འདྲ་པོ་བྱུང་། ཡང་ང་ཚོ་མ་འཛོམས་སྔོན་ལ་རྒན་ལགས་འགྲོ་དགོས་ཡ་ཆགས་སོང་ན། ཨ་ནི་ང་ཚོ་སྔོན་མ་མཇུག་སྡོམ་སྒང་ལ་རུག་རུག་བྱས་མ་བྱུང་འདི་བྱས། ད་ཡིན་ནའི་རྒན་ལགས་པ་ར་དེ་ཏིས་ཏིས་བསྡད་ཡོད་གསུངས་སོང་། ཨ་ནི་ཙང་ཨ་ནི་ད་རྒན་ལགས་སང་ཉིན་ཏ་རིག་11་ལ་ཕེབས་འགྲོ་ཡོད་ཙང་། ཨ་ནི་ཡང་ང་ཚོ་ཏ་རིག་10་བྱས་པ་ཡིན་ན་ཡང་འདི་དགོང་དག་འདི་ཡོང་མ་ཡོང་ད་ཐེ་ཚོམ་རེད་བ། བྱས་ཙང་ང་ཚོ་གྲོས་བསྡུར་བྱས་བྱས་ནས་ད་གཙོ་བོ་འགན་འཁྱེར་མཁན་དེ་རྒན་ཨ་ལོ་ལགས་དང་ཨ་ནི་རྒན་ཆོས་སྐྱབས་ལགས་ཀྱིས་འགན་འཁྱེར་བའི་ཐོག་ནས་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་ཨ་ནི་ང་ཚོ་དེ་རུག་རུག་འཛོམས་ཐུབ་ཡ་དང་འདི་མཉམ་དུ་ལ་ཡ་ཨ་ནི་སྡེ་ཚན་སློབ་གྲྭ་མཁན་པོའི་སྡེ་ཚན་གཅིག་པོ་མིན་པ་ཡང་ང་ཚོ་ལས་བྱེད་གཞན་པ་ཡང་འདི་མཉམ་དུ་ལ་ཡང་འཛུལ་ཞུགས་གནང་མཁན་ཡོད་ན་འདི་འདྲའི་གི་ང་ཚོ་ག་སོ་རེ་གོ་སྐབས་བྱུང་བ་འདི་ལ་ཨ་ནི་རྒན་ལགས་གཉིས་ཀྱིས་འདི་མཐུན་རྐྱེན་བྱ་བ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ཁོང་རྣམ་པ་གཉིས་ཨ་ནི་སུ་ཇཱ་སློབ་གྲྭའི་ནང་ལ་ཨ་ནི་ལོ་མང་ཨ་ནི་འདུག་སེ་བྱས་ནས་ཕྱག་ལས་གནང་། ཨ་ནི་ལས་ཀ་ཕྱག་ལས་གནང་བ་ཙམ་མ་ཡིན་པ་ཨ་ནི་དངོས་གནས་སོ་སོའི་འཇོན་ཚོད་དཔག་ཚོད་ག་རེ་ཟེར་དགོས་རེད། ང་ཚོའི་སློབ་གྲྭ་ལ་ཡ་ད་གང་ལྟར་ཞབས་ཕྱི་ཨ་ནི་དཔེ་ག་རེ་ཟེར་གནད་སྨིན་པ་གནང་ཡོད་རེད། ད་རྒན་ལགས་རྣམ་པ་གཉིས་ཨ་ནི་རྗེས་ལ་ག་བ་ལ་ཕེབས་ཀྱི་ཡོད་པ་ནས་ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་བ་དང་། ད་ནང་བཞིན་གྱི་ལུས་ལ་ན་ཚ་མེད་པ་དང་སེམས་ལ་སྡུག་བསྔལ་མེད་པ་དང་། ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་གི་ང་ཚོ་ཚང་མའི་གི་ཚབ་ཞུས་ནས་ཨ་ནི་སྨོན་འདུན་ཞུ་ཡས་དང་། ཨ་ནི་ད་ང་ཚོ་འགྲོ་སྟངས་བྱས་བྱས་ནས་ཨ་ནི་རྒན་ལགས་རྣམ་པ་གཉིས་ལ་ཡ་ཨ་ནི་ཕྱག་རྟགས་གཅིག་དང་ད་ནང་བཞིན་གྱི་ཨ་ནི་མཇལ་དར་གཅིག་ད་ང་ཚོ་སློབ་གྲྭའི་གི་སློབ་སྤྱི་དེ་ང་ཐུབ་ལགས་ལ་སྐྱབས་འཇུག་གནང་རོགས་གནང་ཞུ་ཡས་ཡིན། ད་ཚིག་ཁ་ཤས་ཤིག་ཞུས་པ་ཡིན་ན་རེད་བ། སྤྱིར་བཏང་གི་མང་པོ་ཞིག་མཉམ་དུ་གཤིབ་བསྡད་ཙང་རོབ་ཙམ་ཅིག་ཧ་གོ་གི་རེད་བསམ་གྱི་འདུག་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་ད་ལྟ་བསྟན་འཛིན་མགོན་པོ་ཡིན་པ་ཡིན་ན། ཕལ་ཆེར་2019་དེ་བ་ཅིག་ནས་ཡིན་ས་རེད་བ། 2019་དེ་བ་ཅིག་ནས་ང་ཚོ་དེ་ཆོད་གན་གྱི་ལས་བྱེད་བསྐོ་བཞག་བྱས་པའི་ཐོག་ནས་ད་ལྟ་བར་དུ་འདུག་སེ་ཕེབས་པ་རེད་བ། ད་ཁ་སང་ཉེ་ཆར་ཟླ་ཉིན་ལོ་ལ་རེད་བ། ཨ་ནི་དབུས་སྤྱི་ཁྱབ་ཡིག་ཚང་ནས་ད་གང་ཅི་ལས་ཁུར་ཞིབ་བཤེར་དང་འདི་འདྲའི་གི་ད་ལམ་སྟོན་ཞིབ་ཚགས་པོ་ཕེབས་བྱས་ནས་ད་གང་ཅི་ཆོད་གན་གྱི་ལས་བྱེད་ཨ་ནི་འཐད་པ་ཆགས་ཀྱི་ཡོད་པ་དང་དགོས་མཁོ་མེད་པ་དང་། ཨ་ནི་ང་ཚོའི་ལས་བྱེད་ངོ་མ་དེ་འཐད་པ་ཆགས་ཀྱི་ཡོད་པ་དང་། དེ་འདྲ་མང་པོའི་ཐོག་ནས་ད་གང་ཅི་བསྟན་འཛིན་མགོན་པོ་ལགས་མུ་མཐུད་བྱས་ནས་ཨ་ནི་ཆོད་གན་གྱི་ལས་བྱེད་ལ་ཨ་ནི་ཕར་འགྱངས་བྱས་ཏེ་ཨ་ནི་འདུག་སེ་མེད་པ་ཆགས་པ་རེད་བ། དེ་འདྲའི་གི་ཐོག་ནས་ད་ཕྱི་ཟླ་3་པའི་གི་ཟླ་གཞུག་ལ་ཨ་ནི་འདུག་སེ་ཕེབས་འགྲོ་གི་རེད། དེ་ནས་ད་མགོན་པོ་ལགས་གནས་སྟངས་འདི་བྱས་རེད་བ། དེ་ནང་བཞིན་གྱི་ད་ལྟ་རྒན་ཚེ་ལོ་རྒྱལ་ལགས་ཡང་ད་ཟླ་ཉིན་གྱི་ལས་འབོར་ཞིབ་བཤེར་གྱི་ཤུགས་རྐྱེན་ལ་བརྟེན་བྱས་ནས་ད་ཡང་རྒན་ཚེ་ལོ་རྒྱལ་ལགས་ཡང་དེ་གནས་སྤོ་འདུག་སེ་ཕེབས་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་འགྲོ་སྟངས་འགྲོ་ལུགས་ནི་རྣམ་པ་ཚོ་སྤྱིར་བཏང་གི་མཁྱེན་གྱི་ཡོད་རེད་བ། ད་ལྟ་ལས་འབོར་ཞིབ་བཤེར་སྐབས་ལ་ད་བོད་ཡིག་སྡེ་ཚན་ཡིན་ན་འདྲ། དབྱིན་ཇི་སྡེ་ཚན་ཡིན་ན་འདྲ། ཚན་རིག་སྡེ་ཚན་ཡིན་ན། གང་ཅི་སྡེ་ཚན་ག་རེའི་ནང་ལ་ཨ་ནི་ལས་བྱེད་འཐད་པ་རེད་འདུག་ན། ཨ་ནི་འདི་འཐད་པ་འདི་ནང་ལོགས་ནས་ཨ་ནི་ཞིབ་ཚགས་པོ་ཐོག་ནས་གཅིག་རྗེས་ལ་གཅིག་ད་གང་ཅི་དང་པོ་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་གྲོས་བསྡུར་འོག་ལ་རེད། དེ་ནས་སྡེ་ཚན་ཚོགས་འདུ་བསྐོང་བྱས་ནས་ད་སྡེ་ཚན་ནང་ལོགས་ལ་ཨ་ནི་ང་ཚོ་ལས་བྱེད་ཅིག་འཐད་པ་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་འགྲོ་སྟངས་ཀྱི་ཆ་ནས་འདི་འདྲ་རེད་རེད་བ། ད་ཡིན་པ་ཡིན་ན་ཡང་ཁ་ཤས་ཡང་སོ་སོའི་འདོད་པའི་ཐོག་ནས་ཨ་ནི་ཅིག་འདི་ནས་ས་ཆ་གཞན་པ་ཅིག་ལ་ཕེབས་འདོད་ཡོད་པ་ཡིན་ན་ཡང་འདི་གི་འགྲིག་པ་བྱེད་བྱས་ནས་ཨ་ནི་ཁོ་ད་ལྟ་ག་ལབ་དགོས་རེད། བང་རིམ་སླེབས་རྒྱུ་འདི་ཨ་ནི་འགྲོ་མ་དགོས་པ་བྱས། སོ་སོའི་འདོད་པ་ཡིན་མཁན་འདི་འགྲོ་ཤེས་པ་ཡིན་ན་ཨ་ནི་བང་རིམ་སླེབས་རྒྱུ་འདི་ལྷག་བསྡད་ཀྱི་རེད་བ། འོ་འདི་འདྲའི་གི་ཐོག་ནས་གྲོས་བསྡུར་ དེའི་ཕྱིན་པ་ཕྱིན་བྱས་ནས་ཐ་མ་ཐ་མ་དེ་ལ་ད་གང་ཅི་རྒན་ཚེ་ལོ་རྒྱལ་ལགས་འདུག་སེ་བྱས་ནས་བང་རིམ་རང་སྒང་ལ་ཨ་ནི་རྒན་ཚེ་ལོ་རྒྱལ་ལགས་འདུག་སེ་གནས་སྤོ་བྱས་ནས་འགྲོ་དགོས་ཐུག་ཡོད་རེད། ཐོག་མ་དེ་ལ་རྒན་ལགས་གནས་སྤོ་ནང་འགྲོ་ཡས་མ་རེད། ཐལ་བ་རང་མ་གཏོགས་རེད་བ། ཨ་ནི་གནས་སྤོ་ནང་འགྲོ་ཡས་མ་རེད། ཕྱིས་སུ་ཨ་ནི་ཧོབ་ཀ་ལ་ཡང་ཕ་གི་ག་རེ་ཟ། སེ་ལ་ཀུའི་གི་ལག་ཤེས་སློབ་གྲྭ་ནང་ལོགས་ལ་ཡང་བོད་ཡིག་དགེ་རྒན་དེ་ཧོབ་ཀ་ལ་དགོངས་པ་ཞུས་དེ་འདྲའི་ཐབས་ནས་ཨ་ནི་རྒན་ལགས་དུས་མ་ཕེབས་ནས་རྒན་ལགས་ཁོ་རང་ཡི་འགྲོ་ན་འགྲིག་ས་རེད་ཟེར་ནས་རྒན་ལགས་ཁོ་རང་གིས་ཡར་ཞུས། དེ་ནང་བཞིན་བྱས་ནས་ཕར་སྤྱི་ཁྱབ་ཡིག་ཚང་ཞུས་བྱས་ནས་ཨ་ནི་ད་ལྟ་ཕར་ཕེབས་དགོས་ཡས་དེ་དུས་ཆགས་པ་རེད། འདི་ཞུ་ཡས་ཡིན་རྣམ་པ་གཉིས། ཨ་ནི་རྒན་ལགས་རྣམ་པ་གཉིས། ལས་བྱེད་རྣམ་པ་གཉིས་ཆ་རེད་བ། ད་གང་ཅི་དེ་ལ་ཞུ་བའི་སྐབས་ལ་ལབ་རྒྱུ་གླེང་རྒྱུ་རྩ་བ་ཉིད་ནས་མེད་པའི་ཐོག་ནས་ཧུར་ཐག་འབད་ཐག་གནང་ཡོད་རེད་བ། ཨ་ནི་ང་ཚོ་མཉམ་དུ་གཤིབ་བྱས་ནས་རེད་བ། དཔེ་ཡག་པོ་བྱས་ནས་ཕྱིན་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་སྤྱི་བཏང་གི་དེ་འདྲའི་ཁ་བྲལ་ཡས་ཀྱི་དུས་ཚོད་ལ་བློ་ཕམ་པོ་དང་ཨ་ནི་སྐྱིད་པོ་མེད་པ་འདྲ་བོ་དང་སེམས་ཕམ་པོ་འདྲ་བོ་ཅིག་ད་རེད། ད་ཡིན་པ་ཡིན་ནའི་འཇིག་རྟེན་གྱི་ཆོས་ཉིད་བྱས་བྱས་ནས་མི་ཚེ་གང་ཚང་མཉམ་དུ་གཤིབ་བསྡད་དང་མི་ཚེ་གང་ཚང་མཉམ་དུ་འགྲོ་བསྡད། སོ་སོ་ཁྱོ་ག་སྐྱེ་དམན་ཅིག་ཡིན་ན་ཡང་མཉམ་དུ་བསྡད་ཡས་མེད་པ། སྔོན་ལ་གཅིག་ད་འགྲོ་བ་ཡོད་པ་རེད་བ། ད་དེ་འདྲའི་གི་ཐོག་ནས་ད་ང་ཚོ་གི་ལས་བྱེད་ཚང་མ་ད་རང་བྱས་བྱས་ནས་བང་སྒྲིག་བྱས་ནས་ཅིག་ཁ་གྱེས་འགྲོ་ཡས་དེ་རང་བཞིན་གྱི་རེད་རེད་བ། འོ་འདུག་སེ་དེ་འདྲ་སོང་ཙང་ངས་ཚང་མའི་ཚབ་ཞུས་ཏེ་དམིགས་བསལ་གྱི་ང་རང་གི་ཁོག་པའི་གི་གཏིང་ནས་ཨ་ནི་རྣམ་པ་གཉིས་ལ་ཨ་ནི་ད་ས་གནས་ག་པར་འགྲོ་གི་ཡོད་ན་སོ་སོའི་མི་ཚེ་ག་འདྲས་ཅིག་སྐྱེལ་གི་ཡོད་ན་ཅིག་དོན་དང་ལྡན་པ། ནད་མེད་ཚེ་རིང་ཡོང་བ། དེ་ནས་བསམ་དོན་ལྷུན་གྱིས་འགྲུབ་པའི་གི་སྨོན་ལམ་ཡོད། འདི་རྣམ་པ་གཉིས་ལ་ཞུ་ཡས་ཡིན། ཐུགས་རྗེ་ཆེ། རྣམ་པ་གཉིས། རྣམ་པ་གཉིས་མ་ཞུས་བར་དུ་ལ་དེ་ཞུ་ཡས་ཡིན། དེ་རིང་དེ་གི་རྒན་ཆོས་སྐྱབས་ལགས་དང་ང་གཉིས་འདི་ད་ཛ་དྲག་འདྲ་པོ་ཞིག་ཁེལ་སོང་བ། ཨ་ནི་དེ་གི་རྒན་ཉི་མ་ཚེ་རིང་གི་རྒན་ལགས་ཁོ་རང་ལ་དཔེ་དངངས་སྐྲག་འདུག་ར་བ། ཨ་ནི་རྒན་ལོ་བརྒྱ་ག་དུས་ཕེབས་ཀྱི་ཡོད་ཕེབས་ཀྱི་མེད་དེ་འགོ་ཚུགས་མི་འདུག་ར་བ། ཨ་ནི་གཅིག་བྱེད་དུས་ག་ལ་ཡ་ད་འདི་དེ་ཡང་རྒན་ལགས་ཁོང་ཚོ་ལ་ཡ་ཞལ་ལག་ད་ཡ་གཞན་པ་འདྲ་ཡོད་རེད་བ། ཨ་ནི་རྒན་དེ་ཡིན་དུས་ག་ལ་ཡ་སྟབས་འགྲིག་མ་སོང་། དེ་རིང་འདྲ་བོ་ཅིག་བྱས་ད་དེ་རིང་བཏང་ན་ཟེར་ཞུ་ཕ་གི་ལ་ཡ་ང་ཚོ་གཅིག་བྱེད་དུས་ག་ལ་ད་མ་གི་ལ་ཡ། ཨ་ནི་མ་གི་ག་ཚད་ང་རང་ཚོ་གི་དེ་ད་སོ་སོའི་གི་མ་གི་ལ་བཟོས་ནས་ཨེ་འདྲ་བྱེད་དུས་ག་ལ་གྲ་སྒྲིག་ཡས་ཁོ་རང་མི་འདུག་དེ་ཡིན་དུས་ག་ལ་ད་ཐ་མ་དེ་ཨེ་འདྲ་ཅིག་བྱེད་དུས་ག་ལ་ཡ་ད་རྒན་ཆོས་སྐྱབས་ལགས་དང་ནི་རྒན་ཉི་མ་ཚེ་རིང་གི་གཙོ་བོ་བྱས་ད་ཁྱེད་རང་གཉིས་ག་རེ་བྱེད་ན་ཅིག་བྱེད་རོགས་བྱེད་ཟེར་ད་རྒན་ཆོས་སྐྱབས་དང་ང་གཉིས་གྲོས་བསྡུར་འདྲ་བོ་ཅིག་བྱས། ཨ་ནི། ད་དེ་ཡང་ད་དེ་ཞལ་ལག་མངགས་ཡ་དེ་ཚོ་ཚང་མ་ལ་ཡ་ང་ནི་ཉམས་མྱོང་ཅི་ཡང་མེད་རོ། ཧོ། དེ་ཡིན་དུས་ག་ལ་ཡང་དེ་ཉམས་མྱོང་ཡོད་རྒྱུ་འདྲ་ལ་ཡ་བཀའ་འདྲི་ཞུས་ཡོད་དེ་འདྲ་བྱེད་དུས་ག་ལ་དེ་ཏྲེ་པོ་རེ་རེ་ལ་འདྲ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 ་ཡིན་ན། རྒན་ལགས་ཁྱོད་ཚོ་གི་མཆོད་ཡ་དེ་ཏོག་ཙམ་ཅིག་འཇོན་མ་སོང་ཨ། ཧོ། དེ་ཡིན་དུས་ག་ལ་ད་རུང་ཕ་ག་ལ་ཡ་ཀེན་སལ་མང་པོ་བཏང་ཡིན་རོ། ཀེན་སལ་མང་པོ་བཏང་འདྲ་ཅིག་བྱས་ཡིན་དེ་ཡིན་དུས་ག་ལ་ཡ། ཨ་ནི་ད་ང་རང་གིས་དེ་འདྲ་ཅོག་ཅིག་བྱས། ཨ་ནི་རྒན་ཆོས་སྐྱབས་ལ་ཡང་ཁག་མི་འདུག་རྒན་ཆོས་སྐྱབས་ལ་དེ་པ་དེ་ཡི་གེ་བྲིས་ཡ་མང་པོ་ཅིག་བྱས། དེ་འདྲ་ཅིག་བྱེད་དུས་པ་ལ་ཨ་ནི་དེ་ད་དེ་རིང་ག་ལབ་དགོས་རེད། དེ་གལ་སྲིད་རྒན་ལགས་ང་གཉིས་དང་དེ་ཚོ་གི་དེ་དུས་སུ་འཐུས་ཤོར་འདྲ་པོ་ཤོར་བ་ཡིན་ན་དགོངས་དག་ཞུ་ཡ་ཡིན་རོ། དེ་ནི་དེའི་ནང་ལོགས་ལ་ཡ་ད་འདི་དེ་རིང་སློབ་གྲྭ་ཆུང་ངའི་གི་རྒན་ལགས་ཡ་དཔེ་མང་པོ་ཕེབས་ཤག་རོ། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ད་དཔེ་བདེ་སྒྲིག་འགྲོ་ཡང་འགྲིག་མི་འདུག་དཔེ་བསམ་བློ་ན་ཁྱད་མཚར་པོ་ད་ཚོར་སོང་། དང་པོ་ག་དུས་ན་ད་སོ་སོ་འདི་ནས་མི་ལོ་15་བསྡད་ཟེར་ད། ད་བཙན་བྱོལ་ནང་ནས་སོ་སོ་ནང་འདྲ་བོ་རེད། ད་སོ་སོ་ཕ་ཡུལ་ནས་ཁ་བྲལ་བསྡད་ཡོང་ཨ་ནི་སོག་པོ་སློབ་གྲྭ་ནང་བསྡད་རེད། ལོ་གཅིག་དང་ཟླ་བ་གཉིས་གསུམ་བསྡད་རེད། དེ་ནས་ས་ར་ནས་ལོ་གསུམ་བསྡད་རེད། ས་ར་ནས་བདུན་ཕྲག་གཅིག་མ་བསྡད་ད་བསྡད་ཡོང་མ་རེད། ད་འདི་ནས་ད་ལོ་15་ད་ད་ལྟའི་བར་དུ་ལོ་15་ནང་ད་འདི་གི་ནང་བསྡད་འདི་གི་ནང་བསྡད་ཡོང་དྲན་གི་འདུག་གཅིག་ཁོར་ཡུག་རེད། གཅིག་རྒན་ལགས་ཚོ་དཔེ་རོགས་པ་དེ་འདྲ་འདྲ་གི་དཔེ་འཆམ་པོ་འདྲ་གི་འདུག་ཁོར་ཡུག་རང་བཞིན་མེད་པ་ཁོར་ཡུག་སྐྱིད་པོ་ཡོད་སོང་། ཨ་ནི་འདི་ནས་དཔེ་རང་བཞིན་ལྷག་གི་ད་ལྷག་སོང་། ལྷག་དེ་ལོ་15་ག་འདྲ་སོང་ནི་ལ་ཧ་གོ་མ་སོང་། དེ་འདྲ་ཅིག་ཡོང་དུས་ད་ཁ་སང་དེ་འདྲ་ལ་ས་རྒན་ལགས་ཀྱིས་ད་ང་ཚོ་རྒན་ལགས་ནང་ནས་རྒན་ལགས་ཟེར་གི་རྒན་ལགས་རེད། རྒན་ལགས་འགྲོ་བར་ཨོ་ད་ཡིན་ད་ཡིན་ད་འགྲོ་སྟངས་ལ་ཁ་ནས་རེད། ཨ་ནི་སོ་སོ་མ་པོ། ཁོ་ཚོགས་པ་འདི་ཚོགས་པ་ཟིག་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་ཡོད་པ་ནང་བཞིན་ཨ་ནི་རྒན་ལགས་རེད་ལ་ཡིན་ད་ཡིན་ཨ་མ་ལ་ཡིན། ཨ་ནི་དེ་འདྲ་ཅིག་ད་ཐིག་ཅེ་རེད། དེ་ནས་ཅི་ཡོང་དུས་ད་རྒན་ང་ཐོག་ཉི་མ་ཅིག་སྐད་བཏང་སོང་། ཨ་ནི་ཡི་གེ་སྤྲད་སོང་། ཡི་གེ་ད་ཕྱི་ཟླ་གསུམ་པ་ཏ་རིག་གཅིག་ག་འགྲོ་གི་རེད་ཟེར་དུས་ཡི་གེ་ལག་པ་རག་ན་ལ་སེམས་ཁྱད་མཚར་ཞིག་ལ་ཨ་ད་དཔེ་ཅིག་འགྲོ་སྙིང་མ་བྲོ་ཨ་ཟེར་ན་ཁོས་དེ་འདྲ་ལ་ད་རྒན་ལགས་ད་ག་དུས་འགྲོ་ཡས་ག་དུས་འགྲོ་ཡས། རྒན་ལགས་རྟག་པར་འགྲིག་འདུག་ད་རྒན་ལགས་དེ་ད་ག་འགྲོ་གི་རེད། ད་ང་དང་པོ་ང་ག་རེ་ཟེར་ན་ཁོས་སོ་སོ་འགྲོ་དགོས་བསམ་སོང་། ད་ག་རེ་ད་དཔེ་རྒན་ལགས་ཚོ་ཡང་ཇ་སིམ་པོ་འདྲ་བོ་དེ་འདྲ་ཟིག་དཔེ་དེ་འདྲ་ང་དཔེ་ཚོར་སོང་། དེ་འདྲ་ཅིག་ད་ཇ་སིམ་པོ་འདྲ་བོ་ཅིག་ཟིག་དེ་འདྲ་ཅིག་ད་དཔེ་ཁོས་སིམ་པོ་འགྲོ་དགོས་བསམ་སོང་། དེ་ནས་ཅི་ཡོང་འདྲ་ཨ་ནི་ད་ཁོ་ཚོ་ཕྱི་ཟླ་གཉིས་པ་ཏ་རིག་15་ནས་གུང་སེང་དང་ཕྱི་ཟླ་གསུམ་པ་ཏ་རིག་15་འཛོམས་དགོས་འདུག་ཨ། དེ་འདྲ་ཡང་དང་པོ་ནས་སོང་ན་ཡང་ཕར་སོང་ད་ག་ཟིག་བསྡད་ཆོག་ཡང་འདི་ནས་འདི་ན་ཡང་ཅིག་སོ་སོ་ཁོར་ཡུག་རེད། སོ་སོ་གནས་སྟངས་ལ་བསྟུན་ནས་དེ་ཅིག་ཨ་ནི་རྒན་ལགས་ཕར་ཕྱོགས་ཀྱི་ང་ཚོ་འགན་འཛིན་དེ་སྐད་ཆ་དྲིས་དེ་དྲིས་ཅིག་ཡོང་རེད། རྒན་ལགས་ག་དུས་ཡོང་ན་འགྲིག་གོ་རེད་ལབ་སོང་། ད་རེས་16་ལ་ང་ཚོ་སློབ་གྲྭ་འགོ་ཚུགས་ག་རེད། ཨ་ནི་རྒན་ལགས་ག་དུས་ཡོང་ན་འགྲིག་གོ་རེད་ལབ་སོང་། ཨ་ནི་དེ་དྲིས་ཅིག་ནོ་ཨ་ནི་ང་ད་ལྷོད་ལྷོད་འདྲ་བོ་ཆགས་སོང་། དེ་འདྲ་གང་ལྟར་དེ་ནི་ད་རྒན་ལགས་ལ་རྟག་པར་རྒན་ལགས་ག་ཡེ་ད་རྒན་ལགས་ག་ཁ་བ་འགྲོ་གི་རེད་བསམ་གོ་ས་ར། རྒན་ལགས་ཨེ་འདྲ་མ་ཅི་ཨ་ལ་གི་འདུག་ང་ཡིན་གཅིག་མིན་གཅིག་ཨ་ལ་ཟེར། རྒན་ལགས་ལ་དཔེ་ངས་ད་ང་བསམ་བློ་ནང་ལ་དེ་འདྲ་ཅིག་ད་དེ་འདྲ་རེད། དེ་འདྲ་ང་ད་དཔེ་ད་ལྟ་བར་དུ་སུ་ཇཱ་ནང་ནས་དཔེ་བསྡད་ཡོད་རུང་ད་དཔེ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་དཔེ་འདི་འདྲ་སོ་སོ་ད་སོ་སོ་དངོས་གནས་ཕ་མ་སྤུན་ཀྱག་ཁ་བྲལ་ལས་ད་ཕལ་ཆེར་ལོ་23 24་འགྲོ་གི་རེད། ད་འདི་འདྲ་ཐུག་པ་མ་རེད། དེ་འདྲ་འདྲ་ད་འདི་འདྲ་ནང་བཞིན་སོ་སོ་སློབ་གྲྭ་ནང་ནས་ཁྱི་དེ་བ་འདྲ་ཚང་མ་དཔེ་གཅིག་སྤུན་ཀྱག་འདྲ་བོ་ཕ་མ་འདྲ་བོ་གྲོགས་པོ་འདྲ་བོ་དཔེ་གཅིག་གཅིག་དཀའ་ངལ་གཅིག་ཡིན་ན་དཔེ་རྒན་ལགས་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན། དཔེ་ག་དུས་ཡིན་ན་གཅིག་རོགས་པ་བྱེད་ཡ་དང་གཅིག་དཔེ་དེ་འདྲ་རྒྱབ་སྐྱོར་བྱེད་ཡ། ད་ག་བ་འགྲོ་ན་རྒྱ་གར་སྐད་ནི་ཧ་གོ་བ་མ་རེད། རྒན་ལགས་ཚོ་རོགས་པ་བྱེད་གཅིག་གཅིག་དེ་འདྲ་བྱུང་འགྲོ་གི་པས་སོ་སོ་སེམས་ཀྱི་ཚོར་བ་ནང་ནས་དཔེ་སྐྱིད་པོ་བྱུང་། དེ་འདྲ་ངོ་ད་ད་ལྟ་བར་དུ་འདི་གི་ནང་ནས་བསྡད་ཁོ་གི་ནང་བསྡད་འོང་འགྲོ་གི་ད་སྐྱིད་པོ་འདྲ་བོ་ཞིག་ཚོར་དེ་རེད། ད་ང་དང་པོ་སུ་ཇཱ་སློབ་གྲྭ་ཡོང་གི་ཁྲི་གང་དེ་བོད་ཡིག་སྡེ་ཚན་ཚོགས་གཙོ་རྒན་ཨ་ལོ་རེད། ང་དེ་རིང་མ་འགྲོ་གི་ཡང་ཚོགས་གཙོ་རྒན་ཨ་ལོ་རེད། དེ་འདྲ་གི་ད་དེ་འདྲ་འདྲ་བོ་ཡག་པོ་འདྲ་བོ་ཞིག་ཚོར་རེད། ཨ་ནི་དེ་འདྲ་ཅིག་གི་དང་པོ་བསྡད་ཡོང་ཡག་པོ་ཅིག་རེད། མར་འགྲོ་གི་དེ་འདྲ་ཅིག་ཡོང་འགྲོ་གི་ད་ཨ་ནི་ཚང་མ་ལ་དཔེ་ཐུགས་རྗེ་ཆེ། ད་ལྟ་བར་དུ་དཔེ་སྐྱིད་པོ་བྱུང་སོང་། བཀའ་དྲིན་ཆེ་ཟེར། ང་ལ་མང་པོ་དེར་སྐད་བཤད་མེད། ད་ནས་ངས་སྐད་ཆ་དྲང་པོ་བཤད་འགྲོ། ཡང་ང་རང་ཚོ་སུད་སློབ་གྲྭ་དེ་ད་ལྟ་ད་གནས་སྟངས་དེ་ཉག་ཕྲ་བོ་ཞེ་པོ་ཅིག་ད་བོད་ཀྱི་གནས་སྟངས་སྲིད་པ་ཆབ་སྲིད་ཀྱི་གནས་རེད། དེ་འདྲ་ཞིག་སླེབས་ཡོད་རེད། ཡིན་ནའི་ད་ལྟ་ང་རང་ཚོ་འཛིན་སྐྱོང་ཡག་པོ་འདུག་ང་རང་ཚོ་མི་རེད། ང་རང་ཚོ་དགེ་རྒན་གཅིག་པ་རེད། དེ་ལ་དངོས་གནས་བསམ་བློ་ཞེ་པོ་ཞིག་བཏང་འདུག་དེ་ངས་འཛིན་སྐྱོང་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་གཅིག་ཡིན། ད་གཉིས་པ་དེ་ཨ་ནི་རྒན་ལོ་བརྒྱ་རོགས་བཞིན་ད་དངོས་གནས་དྲང་གནས་ང་དཔེ་ཕངས་ཀྱི་འདུག་ར། ང་ཚོ་ད་ག་ལ་འོ་ད་སློབ་གྲྭ་རྒན་པའི་གི་ཕྱི་ཡི་ལྕགས་རི་ནང་གི་ནོར་བུ་རེད། ང་སྡོད་ཀྱི་མི་དེར་འགྲོ་གི་རེད་དེ། མིག་ལ་མཆི་མ་འདོན་གྱི་མི་འདུག་ར། ད་ད་ལྟ་ཏོག་ཙམ་ཨོ་ནས་སྐྱིད་པོ་མི་འདུག་ར། ད་དངོས་གནས་ཕྱི་ཡི་ལྕགས་རི་ནང་གི་ནོར་བུ་རེད། ཁོ་རང་གཅིག་རེད། འདི་ནས་ངས་རྒན་ཆོས་སྐྱབས་ལ་ཨ་ནི་ང་ཚོ་ཕྱི་ཡི་ལྕགས་རི་ནང་གི་ནོར་བུ་ད་དངོས་གནས་ད་དེ་འདྲས་ཀྱི་མི་གལ་ཆེན་པོ་འདི་རེད། ད་འདུག་ཕེབས་འདུག་ཡོད་ཙང་། ཏེ་སུད་སི་སློབ་གྲྭ་ལ་བསམ་སྟངས་མི་འདྲ་ར། ཏེ་ད་ག་ལོ་དངོས་གནས་ལྷག་པར་དུ་སི་ནན་ས་ཁུལ་ལ་དངོས་གནས་ཀྱི་ཕངས་པོ་རེད་བསམ་གྱི་ཡོད། ཅི་ཟིག་དང་ཡང་ཟིག་ཡོད་ན་ང་སྤྲད་སོང་། ལས་དོན་ན་ཚ་ཐུག་ཐུག་ངར་པའི་སོང་། པོ་ཐ་ལ་ཅི། དེ་ནས་བརྙན་ བརྙན་འདི་གི་བརྒྱུད་ནས་མཐའ་དོན་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ཨ་ནི་རྒན་ཚེ་རིང་ལོ་བརྒྱ་ལགས་དང་དེ་ནས་མགོན་པོ་ལགས་རྣམ་པ་གཉིས་ས་ཕྱོགས་གང་དུ་ཕེབས་པ་ཡིན་ན་ཡང་། དེ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། བསམ་དོན་ལྷུན་གྲུབ་ཡོང་ཡ་གི་སྨོན་འདུན་དུ་སུ་ཞུ་གི་ཡོད། ད་རིང་བརྙན་དེ་དེ་འདྲའི་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་ཞུ་ཡ་ཡིན་འདུག་ཐུགས་རྗེ་ཆེ།